ཨོ་ལགས་སེ། ཨ་ནི་བུ་མོ་མེ་ཏོག་ལགས་ལ་བཀྲ་ཤིས་བདེ་ལེགས། བློ་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སེ། ད་དེ་རིང་ང་ཚོ་ཨ་ནི་དྲི་རྩད་ཆུང་ཆུང་ཞིག་རེད། དྲི་རྩད་ཆུང་ཆུང་ཞིག་གོ་སྒྲིག་ཞུས་ཡོད་རེད། ད་དེ་ཡང་སྔོན་མ་ང་གཉིས་བར་དེ་གླེང་མོལ་བྱས་པ་དང་སྦྱངས་པ་དང་ཡང་མ་སྦྱངས་པ་སྤྱི་བཏང་ནས་ཤེས་དགོས་ཡ། འོ་དེ་འདྲའི་ཆ་མང་པོ་ཅིག་དྲི་བ་ཁ་ཤས་ཅིག་རུག་རུག་བཟོས་ཡོད། ཨ་ནི་དྲི་བ་དེ་གས་དེ་ལ་ཨ་ནི་ཁྱེད་རང་ངོས་ནས་ལན་དགོས་ཡ་འབད་བརྩོན་བྱེད་ཡ་རེད། ཨ་ནི་དང་པོ་དེ་དྲི་བ་མི་འདྲ་བ་20ཡོད། དྲི་བ་མི་འདྲ་བ་20ནང་ལོགས་ནས་སྡེ་ཚན་གཉིས་ལ་བགོ་བཤའ་བརྒྱབ་ཡོད། སྡེ་ཚན་དང་པོ་དྲི་བ་15དེ་ལ་ལན་དེ་ལ་གདམ་ག་ཡོད། ཨ་ནི་འདི་རེད་པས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 ་ཟེར་ནས་གདམ་ག་ཡོད། ཨ་ནི་གདམ་ག་ཅན་གྱི་དྲི་བ་རེད། ཨ་ནི་དྲི་བ་ལྔ་དེ་ལ་གདམ་ག་མེད་པ་བྱས་ནས་ཁ་ཐུག་ལབ་དགོས་ཡ་དེ་འདྲ་ཅིག་རེད། དེ་འདྲ་བྱས་ནས་དྲི་བ་མི་འདྲ་བ་20ཡོད། ལགས་སེ། དྲི་བ་རེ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 ་ལ་ཡ་ཨང་ཀི་ཨ་ནི་ལྔ་ལྔ་ལྔ་བྱས་ནས་ཡོད་རེད། ཨ་ནི་དྲི་བ་རེ་རེ་གི་ལན་འགྲིག་སོང་ན་ཨང་ཀི་ལྔ། མ་འགྲིག་ན་ཨ་ནི་ཀླད་ཀོར་བྱས་ནས། དེ་ལ་ཨང་ཀི་གསུམ་ཡོད་རེད་གཉིས་ཡོད་རེད་ལབ་ཡ་དེ་འདྲ་གང་ཡང་མེད། འགྲིག་པ་ཡིན་ན་ལྔ། མ་འགྲིག་པ་ཡིན་ན་ཀླད་ཀོར་འདུག་སེ་བྱས་ནས་འགྲོ་ཡ་ཡིན། ཨ་ནི་བློ་བཟང་ལགས་ཀྱིས་འདི་སྡོམ་རོགས་གནང་། ལགས་སོ། རེད་བ། ལགས་སོ། ལགས་སེ། ཨ་ནི་མེ་ཏོག་ལགས་ཁྱེད་རང་ཡིན་ན་ཡང་ཨ་ནི་ལམ་སང་དྲི་བ་དེ་ལ་ལམ་སང་ལན་རྒྱག་དགོས་མ་རེད། ཨ་ནི་བསམ་བློ་བཏང་ཡག་གི་དུས་ཚོད་དེ་ལ་སེ་ཀེན་30ཡོད་རེད། ཨ་ནི་སེ་ཀེན་30ནང་ལ་བསམ་བློ་བཏང་། ཨ་ནི་གཞི་ནས་ད་ལབ་ཤོག་ལབ་ན་ལབ་དུས་ཙམ་པ་ལ་གཞི་ནས་ལབ་ཡ་རེད་མ་གཏོགས་ཡང་དེ་ལབ་མ་རེད་མ་རེད་མ་རེད་དེ་ལབ་ཡིན་ལབ་ཡ་དེ་འདྲ་ཡོད་མ་རེད། ར། བསམ་བློ་བཏང་ཐག་ཆོད་སོང་ན་དེ་ལབ། ལབ་ཚར་དུས་ཚར་རེད། རེད་བ། རེད་མ་རེད། ཨ་འདྲ་རེད། ཨ་ནི་ཡིན་གཅིག་ཡང་སེམས་ལ་བཞག་དགོས་ཡ་གཅིག་ལ། ཨ་ནི་དྲི་བ་ཚང་མ་ལ་ལན་ཐེབས་དགོས་ཡ་དེ་འདྲའི་འཛམ་གླིང་ནང་ལོགས་ལ་དྲི་བ་ཚང་མ་ལ་ལན་རྒྱག་ཤེས་མཁན་ཡོད་རེད་བས། དྲི་བ་ཚང་མ་ལ་ལན་རྒྱག་ཤེས་མཁན་དེ་འདྲའི་ཅིག་ཡོད་མ་རེད། དེ་འདྲའི་ཡིན་དུས་ཙམ་པ་ལ་ཨ་ནི་དྲི་བ་ཚང་མ་ལ་ལན་ཐེབས་དགོས་མ་རེད། ཡིན་གཅིག་མིན་གཅིག་ཐེབས་སོང་། ཚང་མ་ལ་ཐེབས་དགོས་ཡོད་ལབ་ནས་འདྲས་ཀྱི་བསམ་བློ་འཁྱེར་ཡ་ཡོད་མ་རེད། སོ་སོས་ཤེས་པ་བྱོས་ར། འོ་དེ་ལན་རྒྱབ། མ་ཤེས་པ་དེ་ཨ་ནི་བཞག་ན་འགྲིག་རེད། ཨ་ནི་རྗེས་མ་ལ་ཨོ་ང་དེ་སྦྱང་དགོས་འདུག་ཨ་ལབ་ནས་ཧ་གོ་ན་འགྲིག་གི་ཡོད་རེད་བ། ལགས་སེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ང་ཚོ་དབུ་འཛུགས་ཞུ་གི་ཡིན། ལགས་སོ་ལགས་སོ་ལགས་སོ། ད་འདི་རེད། ཨ་ནི་བུ་མོ་མེ་ཏོག་གི་འདྲི་རྩད་ཆེན་མོ་དེ་ལ་ཕེབས་པར་འཚམས་འདྲི་ཞུ། ད་འདིའི་ནང་ལོགས་ནས་དྲི་བ་དང་པོ་དེ། རྒྱལ་བ་རིན་པོ་ཆེ་གང་དུ་སྐུ་འཁྲུངས་པ་རེད། གདམ་ག་རྡ་རམ་ས་ལ། ལྷ་ས། ཨ་མདོ་སྟག་འཚེར། ཁམས་ལི་ཐང་། ག་བ་ལ་རེད། ཨ་མདོ་སྟག་འཚེར། ད་འདི་ཡང་ལན་ཞུ་རྒྱག་སྟ། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་མདོ་སྟག་འཚེར་ལ་ཡ་སྐུ་འཁྲུངས་པ་རེད། འགྲིག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ། ལགས་སེ། ལགས་སེ། ཨ་ནི་དྲི་བ་གཉིས་པ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡུམ་གྱི་མཚན་ལ། ཨ་མ་ལགས་ཀྱི་མཚན་ལ་ག་རེ་ཞུ་གི་ཡོད་རེད། བདེ་སྐྱིད་ཚེ་རིང་། ཚེ་རིང་སྒྲོལ་མ། རྗེ་བཙུན་པད་མ། ལྷ་མོ་དོན་གྲུབ། ག་རེ་རེད། བདེ་སྐྱིད་ཚེ་རིང་། རྒྱལ་བ་རིན་པོ་ཆེ་གི་ཡུམ་གྱི་མཚན་ལ་བདེ་སྐྱིད་ཚེ་རིང་ཞུ། འགྲིག་སོང་། མེ་ཏོག་དེ་འདྲའི་ཡག་པོ་བྱེད་ཀྱི་འདུག་ལགས་སེ། ཨ་མ་ལགས་ཀྱི་མཚན་ལ་བདེ་སྐྱིད་ཚེ་རིང་བྱས། ཨ་ནི་གོང་ས་མཆོག་གིས་མཛད་པའི་མཛད་རྣམ། བྷའི་ཨོ་གྷ་ར་ཕི་གཉིས་ཡོད་རེད། མཛད་རྣམ་སྐད་གྲགས་ཆེན་པོ་གཉིས་ཡོད་རེད། གཉིས་ཀྱི་མིང་ལ་ག་རེ་ཞུ་གི་ཡོད་རེད། བྱམས་བརྩེ་གི་ནུས་སྟོབས། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ནང་པའི་ཚན་རིག་ཀུན་བཏུས། བཙན་བྱོལ་ནང་གི་རང་དབང་ཟེར་ནས་ཡོད་རེད། ཨ་ནི་ཁྱེད་རང་ཨིན་ཇི་ནང་ལ་ལབ་ན་འགྲིག་གི་རེད། དེབ་དེ་ཨིན་ཇི་ནང་ལ་ཡོད་རེད། Freedom in Exile དང་My Land and My People། ཨོ། གོང་ས་མཆོག་གི་མཛད་རྣམ་དེ་ལ་My Land and My People དང་Freedom in Exile གཉིས་དེ་རེད། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། བཙན་བྱོལ་ནང་གི་རང་དབང་། འགྲིག་སོང་། ཨོ་ལགས་སེ། ད་དེ་གཞུག་གུ་དྲི་བ་དེ། ང་རང་ཚོ་བོད་ཀྱི་རྒྱལ་གླུ་ཅིག་ཡོད་རེད་པ། ཨ་ནི་སྲིད་ཞིའི་ཕན་བདེ། དེ་སུས་རྩོམ་པ་རེད། རྒྱལ་བ་རིན་པོ་ཆེ། པཎ་ཆེན་རིན་པོ་ཆེ། ཁྲི་བྱང་རིན་པོ་ཆེ། ཟམ་གདོང་རིན་པོ་ཆེ། སུས་བརྩམས་པ་རེད། ཁྲི་བྱང་རིན་པོ་ཆེ། ཨོ། ལགས་སེ། ང་ཚོ་བོད་ཀྱི་རྒྱལ་གླུ་ནི་ཁྲི་བྱང་རིན་པོ་ཆེ་ཡིས་མཛད་པ་རེད། འགྲིག་སོང་། ཨོ། ལགས་སེ། ང་རང་ཚོ་ཁྲི་བྱང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་ཨ་ནི་གཞོན་པ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཨ་ནི་བོད་ཀྱི་རྒྱལ་གླུ་མཛད་པ་རེད། ཅིག་ཞུ་དགོས་དྲི་བ་དེ། ཆིངས་ཡིག་དོན་ཚན་17་ཟེར་ཅིག་ཡོད་རེད་པ། 17 point agreement ཟེར་ཅིག་ང་རང་ཚོ་ད་བོད་དང་རྒྱ་ནག་གཉིས་བར་དུ་དེ་ལ་བཞག་པ་རེད་ཟེར་གྱི་ཡོད་རེད། རྒྱ་མིའི་ངོས་ནས་ཡིན་ན་རང་དབང་གི་ཐོག་ནས་བཞག་བཅུག་ཡིན་ཟེར་གྱི་ཡོད་རེད། བོད་པའི་ངོས་ནས་བཤད་ན་བཙན་དབང་ཐོག་ནས་བཞག་སོང་བཞག་བཅུག་སོང་ཟེར་གྱི་ཡོད་རེད། འོ་དེ་ས་ཆ་ག་བ་ལ་བཞག་པ་རེད། ཆབ་མདོ་ལ་བཞག་པ་རེད། ལྷ་ས་ལ་བཞག་པ་རེད། རྒྱ་ནག་པེ་ཅིང་ལ་བཞག་པ་རེད། ཁམས་ལ་བཞག་པ་རེད། ག་བ་ལ་བཞག་པ་རེད། རྒྱ་ནག་པེ་ཅིང་ལ། ཨོ། ལགས་སེ། ཆིངས་ཡིག་དོན་ཚན་17་ཟེར་བ་དེ་རྒྱ་ནག་པེ་ཅིང་ལ་བཞག་པ་རེད། ཨོ་འགྲིག་སོང་། ཨོ། དྲི་བ་ཚང་མ་ནི་ཡང་ལས་སླ་པོ་ཆགས་ཀྱི་ས་རེད་ད། ཁར་བཏང་ན་མ་ཤེས། ལགས་སེ། ཨ་ནི་དོན་ཚན་17་ཟེར་ཡ་དེ་རྒྱ་ནག་པེ་ཅིང་ལ་བཞག་པ་རེད། འོ་དེ་བྱས་ནས་ད་ང་ཚོ་ང་བོད་ངག་དབང་འཇིགས་མེད་དང་ཁོ་ཚོ་གིས་དེ་འདྲའི་བཞག་དགོས་བྱུང་བ་རེད་བ། འོ་དེ་རེད། དེ་གཞུག་གུ་དེ་ལ། ཕྱི་ལོ་1959་ལོར་གོང་ས་མཆོག་རྒྱ་གར་གྱི་ས་གནས་ག་རེ་གི་བརྒྱུད་ནས་ཕེབས་པ་རེད། ཕྱི་ལོ་1959་ལོ་ལ་རྒྱལ་བ་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་རྒྱ་གར་ལ་ཚུར་ཕེབས་པ་རེད་བ། རྒྱ་གར་ལ་ཡར་ཚུར་ཕེབས་དུས་ཙམ་པ་ལ་རྒྱ་གར་གྱི་ས་མཚམས་མི་འདྲ་བ་འདྲ་མི་འདྲ་ནས་ཕེབས་ཆོག་རེད་བ། ལ་དྭགས་བརྒྱུད་ནས་ཕེབས་ཀྱི་རེད་བས། སྒང་ཏོག་གི་བརྒྱུད་ནས་ཕེབས་པ་རེད་བས། ལྡེ་ར་ལྡུན་བརྒྱུད་ནས་ཕེབས་པ་རེད་བས། ཨ་རུ་ན་ཅལ་བརྒྱུད་ནས་ཕེབས་པ་རེད། ག་འདྲ་གི་བརྒྱུད་ནས་ཕེབས་པ་རེད། ཨ་རུ་ན་ཅལ། ཨ་རུ་ན་ཅལ། ཏན་ཏན། ལགས་སེ། ཕྱི་ལོ་1959་ལོ་ལ་གོང་ས་མཆོག་རྒྱ་གར་གྱི་ས་གནས་ཨ་རུ་ན་ཅལ་བརྒྱུད་ནས་ཕེབས་པ་རེད། འགྲིག་སོང་། ཨོ། ད་འདི་ཡང་གནད་འགག་ཆེན་པོ་རེད། ལགས་སེ། ད་དེ་གཞུག་གུ་དེ། ད་རྒྱ་གར་ལ་ཚུར་ཕེབས་ཚར་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་བོད་གཞུང་བཙུགས་པ་རེད་བ། བཙན་བྱོལ་བོད་གཞུང་དེ་ཐོག་མར་རྒྱ་གར་གྱི་ས་གནས་ག་བ་ལ་བཙུགས་པ་རེད། རྡ་རམ་ས་ལ། རྒྱ་གར་ལྷོ་ཕྱོགས་མཱི་སོར། མ་སུ་རི། and ལྡི་ལི། འདི་དྲི་བ་མགོ་ཚོས་སོང་། བཙན་བྱོལ་བོད་གཞུང་དེ་ཐོག་མར་རྒྱ་གར་སླེབས་པ་དང་བཙུགས་ས་དེ་དང་པོ་དང་པོ་བཙུགས་ས་ག་བ་ལ་བཙུགས་པ་རེད། གདམ་ག་བཞི་ཡོད། ཁྱེད་རང་གསུང་རོགས་གནང་། མ་སུ་རི། ཝའོ། བཙན་བྱོལ་བོད་གཞུང་ཐོག་མ་རྒྱ་གར་གྱི་ས་གནས་མ་སུ་རི་ལ་བཙུགས་པ་རེད། དཔེ་ཡག་པོ། ལགས་སེ། རེད། ཨ་ནི་1959་ལོ་ལ་ཚུར་ཕེབས་ཚར་བ་དང་རྒྱལ་བ་རིན་པོ་ཆེ་ཨ་རུ་ན་ཅལ་ལ་ཟླ་བ་ཁ་ཤས་བཞུགས་ནས་ཨ་ནི་མ་སུ་རི་ལ་ཕེབས། ཨ་ནི་མ་སུ་རི་ལ་བིར་ལ་ཧའུ་སི་ནང་ལ་བཞུགས་བྱས་བཙན་བྱོལ་བོད་གཞུང་མ་ལག་དང་བཅས་པ་དེ་ཨ་ནི་མ་སུ་རི་ལ་བཙུགས་པ་རེད་བ། མ་སུ་རི་ལ་ལོ་གཅིག་བཞུགས་པ་རེད། ཨ་ནི་ལོ་གཅིག་རྗེས་ལ་དྷ་རམ་ས་ལ་ལ་ཕར་ཕེབས་པ་རེད་བ། ལགས་སེ། འགྲིག་སོང་། ལགས་སེ། ད་བཙན་བྱོལ་ནང་ལ་བོད་པའི་སློབ་གྲྭ་དཔེ་མང་པོ་ཡོད་རེད། ད་ལྟ་སམ་བྷོ་ཊ་སློབ་གྲྭ། གཏན་འཇགས་སློབ་གྲྭ། ཨ་ནི་བོད་ཁྱིམ་སློབ་གྲྭ། མ་སུ་རི་བོད་ཁྱིམ་སློབ་གྲྭ་མང་པོ་ཡོད་རེད་བ། ཡིན་ན་ཡང་བཙན་བྱོལ་ནང་གི་བོད་པའི་སློབ་གྲྭ་གི་ནང་ལོགས་ནས་དང་ཤོས་ནང་གི་དང་ཤོས་དེ་ཐོག་མ་དེ་ཨ་ནི་ག་རེ་རེད། མ་སུ་རི་གཏན་སློབ། རྡ་རམ་ས་ལའི་བོད་ཁྱིམ། མོན་གྷོ་གཏན་སློབ། སམ་བྷོ་ཊ་བོད་སློབ། མ་སུ་རི་གཏན་སློབ། ཨོ། བཙན་བྱོལ་ནང་གི་བོད་པའི་སློབ་གྲྭ་ཐོག་མ་དེ་མ་སུ་རི་གཏན་སློབ་ཡིན་པ་རེད། འགྲིག་སོང་། ཨོ་དེ་རེད། ང་ཚོ་བོད་པའི་སློབ་གྲྭ་དང་ཤོས་དེ་ང་ཚོ་ཡང་ཕ་གིའི་བཙན་བྱོལ་ནང་ལ་ཕེབས་ཚར་བ་དང་བཙུགས་ཡ་དེ་ད་མ་སུ་རི་གཏན་སློབ་དེ་རེད་བ། CST མ་སུ་རི་ཟེར་དེ། ཨོ་དེ་རེད། དཔེ་ཡག་པོ་ལབ་སོང་། ད་དེ་གཞུག་གུ་དེ་རེད་ད། བོད་ཀྱི་དམངས་གཙོ་དུས་ཆེན་ཡོད་རེད་བ། Democracy Day། བོད་ཀྱི་དམངས་གཙོ་དུས་ཆེན་དེ་ག་དུས་ལ་འཁེལ་གྱི་ཡོད་རེད། ད་དམངས་གཙོ་དུས་ཆེན་འགོ་བཙུགས་ཡས་དེ་རེད་ད། ཕྱི་ལོ་1959་ཟླ་བ་3་པའི་ཚེས་31་ལ་འགོ་བཙུགས་པ་རེད། ཕྱི་ལོ་1960་ཟླ་བ་9་པའི་ཚེས་2་ལ་འགོ་བཙུགས་པ་རེད། ཕྱི་ལོ་1960་ཟླ་བ་4་པའི་ཚེས་29་ལ་འགོ་བཙུགས་པ་རེད། ཕྱི་ལོ་1989་ཕྱི་ཟླ་12་པའི་ཚེས་10་ལ་འགོ་བཙུགས་པ་རེད། ག་དུས་འགོ་བཙུགས་པ་རེད། ཕྱི་ལོ་1960་ཟླ་བ་9་ཡི་ཚེས་2་ལ། ཏན་ཏན། ཝའོ། ལགས་སེ། འོ་ལེ། ང་རང་ཚོ་བོད་ཀྱི་དམངས་གཙོ་དུས་ཆེན་འགོ་བཙུགས་ཡ་དེ་ཕྱི་ལོ་1960སྤྱི་ཟླ་9པའི་ཚེས་2ལ་ད་བོད་ཀྱི་སྤྱི་འཐུས་ལྷན་ཚོགས་ཐོག་མར་འགོ་བཙུགས་པ་ནས་བཟུང་སྟེ་དེའི་དུས་ནས་བཟུང་སྟེ་ཨ་ནི་ང་རང་ཚོ་བོད་ཀྱི་དམངས་གཙོ་དུས་ཆེན་ལབ་ནས་September 2nd་ཟེར་གྱི་རེད་བ། སྤྱི་ཟླ་9པའི་གི་ཚེས་2དེ་ལ་ང་རང་ཚོ་བོད་ཀྱི་དམངས་གཙོ་དུས་ཆེན་ལབ་ཡ་དེ་སྲུང་བརྩི་ཞུ་གི་ཡོད་རེད། འགྲིག་སོང་བས། ཨ་ལགས་སེ། ཨ་ནི་ནོ་བེལ་ཞི་བདེ་གཟེངས་རྟགས་ཅིག་ཡོད་རེད་པ། རྒྱལ་བ་རིན་པོ་ཆེ་ལ་ད་གཟེངས་རྟགས་མང་པོ་ཞེ་པོ་ཅིག་ཕུལ་ཡོད་རེད། བརྒྱ་ཕྲག་བརྒལ་བ་ཕུལ་ཡོད་རེད། དེའི་ནང་ལོགས་ནས་དང་པོ་དེ་ད་སྐད་གྲགས་ཆེ་བ་འདྲ་བོ་གཅིག་དེ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་དེ་རྒྱལ་བ་རིན་པོ་ཆེ་ལ་ག་དུས་ཕུལ་བ་རེད། གདམ་ག 1989ཟླ་བ་6པའི་ཚེས་7ལ། སྤྱི་ལོ་1989ཟླ་བ་12པའི་ཚེས་10ལ། ཕྱི་ལོ་2007ཟླ་བ་10པའི་ཚེས་17ལ། གཞན་པ་གདམ་ག་མི་འདུག་གདམ་ག་གསུམ་འདུག་ཁྱེད་རང་གསུང་རོགས་གནང་། སྤྱི་ལོ་1989སྤྱི་ཟླ་12ཚེས་10། ཨོ། ལགས་སེ། ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཕྱི་ལོ་1989སྤྱི་ཟླ་12པའི་ཚེས་10ལ་ཕུལ་བ་རེད། ལགས་སེ། དཔེ་ཡག་པོ་གསུངས་སོང་། དེའི་ཉིན་མོ་དེ་ལ་ང་ཚོ་ཞི་བདེ་གཟེངས་རྟགས་ཀྱི་དུས་ཆེན་བྱས་ནས་ག་བ་ཡིན་ནའི་ང་ཚོ་འཛོམས་འཛོམས་བྱས་སྤྲོ་སྐྱིད་བཏང་དགོས་རེད་པ། ལགས་སེ། འགྲིག་སོང་། ད་ཆ་ཚང་འགྲིག་བསྡད་ན་ཡང་ཁྱད་མཚར་ཞིག་འདུག་ད། ཁྲར་བཏང་བ་རེད། ད་ཨ་རིའི་གསེར་གྱི་གཟེངས་རྟགས་ཅིག་ཡོད་རེད་པ། ཨ་རིའི་གསེར་གྱི་ཨ་རི་གི་ད་Congress Gold Medal འོ་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་བ་རེད་པ། ད་ཨ་ནི་དེ་ཕུལ་དུས་སྐབས་ལ་ཨ་རི་གི་སྲིད་འཛིན་སུའི་སྐབས་ལ་ཕུལ་བ་རེད། གདམ་ག་ཨོ་བྷ་མ་སྐབས་ལ་ཕུལ་བ་རེད། ཁི་ལིན་ཊོན་སྐབས་ལ་ཕུལ་བ་རེད། ཇོརྗ་བུ་ཤ་གི་སྐབས་ལ་ཕུལ་བ་རེད། ཌོ་ནལ་ཊམ་གི་སྐབས་ལ་ཕུལ་བ་རེད། ལགས་སེ། ཨོ་བྷ་མ། ཨོ་ཡ། ཨ་རིའི་གསེར་གྱི་གཟེངས་རྟགས་དེ་ཨ་རི་གི་སྲིད་འཛིན་ཇོརྗ་ཌབ་ལིའུ་བུ་ཤ་སྐབས་ལ་ཕུལ་བ་རེད། ཨོ། དེ་ཨོ་བྷ་མ་སྐབས་ལ་མཇལ་འཕྲད་ཞིག་གནང་ཡོད་རེད་མ་གཏོགས་ཨ་ནི་ཨ་རིའི་གསེར་གྱི་གཟེངས་རྟགས་དེ་ཇོརྗ་ཌབ་ལིའུ་བུ་ཤ་སྐབས་ལ་ཕུལ་བ་རེད། རེད་བ། ཨོ་དེ་བྱས། ལགས་སེ། དེ་འདྲའི་དགོས་རེད་བ་ཏིས་ཏིས། ཨོ་ཡ། ད་དེ་ཞུ་དགོས་དེ་རེད་ད། ཡ། ཨ་ནི་ཡེ་ཤུ་གི་སློབ་དཔོན་ཌེས་མོན་ཊུ་ཊུ་དང་ལྷན་དུ་གླེང་མོལ་བྱས་ནས་རྒྱལ་བ་རིན་པོ་ཆེ་དང་ཌེས་མོན་ཊུ་ཊུ་གཉིས་གླེང་མོལ་བྱས་ནས་དེབ་ཅིག་བྲིས་ཡོད་རེད། ཨ་ནི་དེབ་ཅིག་མ། ཟླ་བ་གཅིག་རིང་ལ་ཌེས་མོན་ཊུ་ཊུ་རྡ་རམ་ས་ལ་ལ་ཡོང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཁོ་གཉིས་བར་ལ་གླེང་མོལ་བྱས་བཞག་པའི་དེབ་ཅིག་བཟོས་ཡོད་རེད། དེབ་དེ་གི་མིང་ལ་ག་རེ་ཟེར་གྱི་རེད། The Power of Compassion, Art of Happiness, The Book of Joy, Beyond Religion. ག་རེ་རེད། The Book of Joy རེད། དེ་ཡང་ཚ་བོ་ལགས་སོ། ཏག་ཏག་ཨ་ནི་ཡེ་ཤུ་གི་སློབ་དཔོན་ཌེས་མོན་ཊུ་ཊུ་དང་རྒྱལ་བ་རིན་པོ་ཆེ་བར་ལ་གླེང་མོལ་བྱས་བཞག་པའི་དེབ་བསྒྲིགས་བཞག་པ་དེའི་མིང་ལ་The Book of Joy ཟེར་མཁན་དེ་རེད། ད་དེ་སྐད་གྲགས་ཆེན་པོ་ཞིག་རེད་བ་དེབ། ཨ་ནི་ལོ་དེ་ལ་དཔེ་དེབ་མང་ཤོས་དགའ་མོས་ཆེ་ཤོས་ཀྱི་དེབ་ནང་ལ་ཚུད་སོང་ཨ། The Book of Joy འོ་དེ་རེད། དཔེ་ཡག་པོ་འདུག་ལགས་སེ། དེའི་གཞུག་གུ་འདིར་ད། གོང་ས་མཆོག་གི་གྲོགས་པོ། བོད་ནང་ལ་ལོ་7 བཞུགས་རེད། 7 years in Tibet. བོད་ནང་ལ་ལོ་7 བཞུགས་ནས་བོད་པའི་གནས་ཚུལ་ཆ་ཚང་ཅིག་རྒྱུས་ལོན་བྱས། བྱས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཁོ་རང་གི་ཕྱི་ལོགས་ལ་ཚུར་ཡོང་བྱས་ནས་ཨ་ནི་7 years in Tibet ཟེར་ཡག་གི་དེབ་ཅིག་བྲིས་ནས་ད་འཛམ་བུ་གླིང་འདིའི་ནང་ལོགས་ལ་བོད་པ་ལབ་ཡ་དེ་ཧ་གོ་བཅུག་མཁན་བཟོ་ཡ་ཅིག་བཟོ་མཁན་དེ་ཁོང་རེད་བ། ཁོང་གི་མིང་ལ་ག་རེ་ཟེར་གྱི་ཡོད་རེད། Heinrich Harrer, Richard Gere, Richard Son. ཨོ། Heinrich Harrer རེད། འདི་ཤོར་སོང་ད། ཅི་ད་ཤེས་ཀྱི་ཡོད་ཁྱེད་ཨ། ཨ་ཙི་ཙི་ཙི། ད་འདི་ཤོར་སོང་ཨ། འདི་ཀམ་པུ་ཊར་འདི་ད་ལྟ་ཞིག་འདི། ཨ་ཡ། ད་འདི་ཨང་ཀི་སྤྲད་དགོས་རེད་པས་སྤྲད་དགོས་མ་རེད། ང་པ་ཏི་སྦྱངས་ཡིན་འདི། ཨ་ལས་ཡ་ཡ། Heinrich Harrer རེད། ད་ག་རང་རེད་རེད་བ། གོང་ས་མཆོག་གི་གྲོགས་པོ་བོད་ནང་ལོ་7 བཞུགས་མཁན་Heinrich Harrer། ཨ་ནི་Heinrich Harrer གིས་ཨ་ནི་ Seven Years in Tibet ཟེར་ཡ་ཅིག་བྲིས། དེའི་རྗེས་ལ་Seven Years in Tibet དེ་ལྟད་མོ་བཟོས་སོང་ང་ཧོ་ལི་ཝུཌ་གི། ད་དེ་གི་བརྒྱུད་ནས་ང་རང་ཚོ་བོད་པ་ལབ་ཡ་དེ་ཚང་མ་ལོ་ཧ་གོ་བཅུག་མཁན་བཟོས་བཅུག་ཡ་དེ་སྐུ་མདུན་གྱི་ལྟད་མོ་དེ་དང་གཅིག་ཨ་ནི་Seven Years in Tibet དེ་དེབ་དེ་དང་ལྟད་མོ་དེ་བཏོན་པ་ནས་བཟུང་སྟེ་ད་བས་དེ་ར་འཛམ་བུ་གླིང་འདི་ནང་ལ་བོད་པ་ལབ་ཡ་དེ་ཧ་གོ་མཁན་ཆགས་ར། དངོས་གནས་ཧེན་རིག་ཧ་རར་ད་གྲོངས་ཚར་བ་རེད་དེ། དངོས་གནས་དྲང་གནས་པས་བོད་པ་ལ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་བ། འོ་ལགས་སོ། ད་ཁྱེད་རང་འདི་ཤེས་ཀྱི་ཡོད་ཤག་རེད། ཨང་ཀི་སྤྲད་ཤོག་ར། ཨང་ཀི་སྤྲད་ཤག་ཤོག་འོ་ལགས་སོ། འོ་ཡ། ད་དེ་རེད་ཤག་དེའི་རྗེས་ལ། ད་གོང་ས་མཆོག་གིས་ནི་ད་ལྟ་བར་དུ་ཕྱི་ལོགས་ལ་གསུང་ཆོས་མང་པོ་གནང་གི་ཡོད་རེད། བཀའ་སློབ་མང་པོ་གནང་གི་ཡོད་རེད། དེ་ནང་ལོགས་ལ་སྐད་སྒྱུར་མཁན། དབྱིན་ཇི་གི་གསུང་སྒྱུར་མཁན། Translator, Interpreter གལ་ཆེ་ཤོས་ཅིག་ཡོད་རེད། དབྱིན་ཇི་གི་གསུང་སྒྱུར་ད་ལྟ་བར་དུ་ལོ་30་ལྷག་གནང་ནས་དཔེ་གལ་ཆེ་ཤོས་ཅིག་ཡོད་རེད། གལ་ཆེ་ཤོས་དེ་གི་མིང་ལ་ག་རེ་ཟེར་གི་རེད། དགེ་བཤེས་ལྷག་རྡོར་ལགས། དགེ་བཤེས་ཐུབ་བསྟན་སྦྱིན་པ། འཇམ་དབྱངས། རྔ་བ་ཚེ་རྒྱམ། དགེ་བཤེས་ཐུབ་བསྟན་སྦྱིན་པ། ཨོ་ལགས་སེ། གོང་ས་མཆོག་གི་ད་བར་གྱི་དབྱིན་ཇི་གི་གསུང་སྒྱུར་གཙོ་བོ་གནང་མཁན་དེ་གི་མིང་ལ་དགེ་བཤེས་ཐུབ་བསྟན་སྦྱིན་པ་ཟེར་གྱི་ཡོད་རེད། བྱས་བྱས་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡིན་ན་ང་ཚོ་ཕ་གི་མོན་གྷོ་དགའ་ལྡན་ནས་རེད། དགའ་ལྡན་ཤར་རྩེ་ནས། ཨ་ནི་བེད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་དབྱིན་ཇི་སྐད་སྒྱུར་ལོ་30་ལྷག་གནང་། བེད་འཛམ་གླིང་འདིའི་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དེ་ཤུགས་ཆེན་པོ་ཁྱབ་བཅུག་མཁན་དེ་ད་མཐུན་འགྱུར་རོགས་རམ་གནང་མཁན་དེ། ཨ་ནི་རོགས་རམ་ཞུ་མཁན་དེ་ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཆགས་ཀྱི་ཡོད་རེད། ལགས་སེ། ད་དེ་གཞུག་གུ་དྲི་བ་གཅིག་ད། དཱ་ལའི་བླ་མ་ཟེར་ཡ་ཅིག་ཡོད་རེད་པ། ང་ཚོ་ཨ་ནི་དབྱིན་ཇི་དེ་ཚོ་ཡིན་ན་དཱ་ལའི་བླ་མ་ཟེར་ལབ་ཀྱི་འདུག་བོད་སྐད་ཀྱི་ནང་ལོགས་ལ་ཏཱ་ལའི་བླ་མ་ཟེར་ཡ་ཅིག་ལབ་ཀྱི་ཡོད་རེད་པ། ང་ཚོ་ཏཱ་ལའི་བླ་མ་ཟེར་ཡ་གི་ཏཱ་ལའི་བླ་མ་ཟེར་ཡ་དེ་གི་དོན་དག་ག་རེ་རེད། གདམ་ག་དོན་དག་དེ་ལབ་དགོས་ད། ཏཱ་ལའི་བླ་མ་ཟེར་དུས་དོན་དག་ག་ལབ་དགོས་རེད། གདམ་ག་ཡོད་རེད་ད། Holy Person ལབ་དགོས་རེད། གཉིས་པ། The Ocean of Wisdom ལབ་དགོས་རེད། Manifestation ལབ་ཀྱི་ཡོད་རེད། The King of Snowland ལབ་ཀྱི་ཡོད་རེད། ཏཱ་ལའི་བླ་མ་ཟེར་ཡ་གི་དོན་དག་དེ། The definition, the meaning of the Dalai Lama. Holy person, ocean of wisdom, manifestation, king of Snowland དེ་ལབ་ཀྱི་ཡོད་རེད། ཁྱེད་རང་ངོས་ནས་ག་རེ་རེད་ཤག Holy person. ཨོ་ཡ། ཏཱ་ལའི་བླ་མ་ཞེས་པའི་དོན་དག་དེ་ག་རེ་རེད་ཟེར་དུས། Ocean of Wisdom. ག་རེ་རེད་ཟེར་ལབ་པ་ཡིན་ན། ཏཱ་ལའི་བླ་མ་ཟེར་ཡ་དེ་གི་ཚིག་དེ་སོག་པོ་གི་རྒྱལ་པོ་ཨལ་ཐན་རྒྱལ་པོ་གིས་ཡར་ཕུལ་རྒྱུ་རེད། སོག་པོ་རྒྱལ་པོ་ཨལ་ཐན་རྒྱལ་པོ་གིས་རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ་ཡོང་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་ཨ་ནི་སོག་པོ་གི་ཚིག་རེད་པ། ཏཱ་ལའི་ཟེར་ཡ་དེ་Ocean། ད་ཏཱ་ལའི་བླ་མ་ཟེར་དུས་ཙམ་པ་ལ་ད་the ocean of wisdom, wisdom གི་ད་ཤེས་རབ་ཀྱི་རྒྱ་མཚོ། རྣམ་དཔྱོད་ཀྱི་རྒྱ་མཚོ། ཨ་ནི་བྱམས་བརྩེ་གི་རྒྱ་མཚོ་རེད་ཟེར་ནས་Ocean of Wisdom རེད། རེད་པ། ལགས་སེ། འོ་འདི་ཡང་གལ་ཆེན་པོ་རེད། ལགས་སེ། ལགས་སེ། ད་ལྟ་འདི་བར་དུ་དྲི་བ་15་ཕུལ་བ་རེད། དྲི་བ་15་འདི་གི་ནང་ལོགས་ནས་དྲི་བ་གཉིས་མ་གཏོགས་ཆ་ཚང་འགྲིག་སོང་། དཔེ་ཡག་པོ་རེད། དཔེ་ཆེན་པོ་རེད་ད། རེད་པ། ཨོ་ཡ། འདི་འདྲས་ཅིག་རེད། ད་དྲི་བ་འདི་འདྲ་མི་འདྲ་ངས་ཁྱེད་རང་ལ་བསླབ་ཡོད་པ་བསླབ་མེད་པ། ཨ་ནི་དེ་འདྲ་མི་འདྲ་བཞག་ཡོད་རེད། དེ་འདྲའི་བཞག་ཡོད་ན་ཨ་ནི་སྤྱིར་བཏང་ནས་མཐོང་རྒྱ་ཆེན་པོ་ཆགས་ཡ་ལ་ཕན་གི་རེད། ག་དུས་ཡིན་ནའི་བསླབ་ཡ་གཅིག་པུ་སྦྱངས་བསྡད་ན་ཨ་ནི་ཡང་ཨ་འདྲ་ཆགས་འགྲོ་གི་རེད། སློབ་དེབ་གཅིག་པུ་ཁ་ཆགས་འགྲོ་གི་རེད། ཆ་ཚང་ཁྱབ་ཡ་དེ་འདྲ་བྱེད་དགོས་རེད། ལགས་སེ། དཔེ་ཡག་པོ་འདུག་ད་དྲི་བ་ལྔ་ཡོད་ད། གྲ་སྒྲིག་ཡོད་པས། གྲ་སྒྲིག་ཡོད། ཨོ་ཡ། ལགས་སེ། དྲི་བ་དང་པོ། གོང་ས་མཆོག་གི་མཚན་ཆ་ཚང་ག་རེ་ཞུ་གི་ཡོད་རེད། གདམ་ག་ཡོད་མ་རེད། ད་ཁྱེད་རང་ཁ་ཐུག་གསུང་ཡ་རེད། རྗེ་བཙུན། གསུངས་དང་། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། ཨོ་ཙི་ཙི། ད་དེ་ཡང་ཞེ་པོ་ལགས་སོ། ད་དེ་གས་དེ་ལ་ཨ་ནི་འདི་གདམ་ག་མེད་པ་ཡིན་ཙང་ཨང་ཀི་10་10་10་སྤྲད་རེད། ད་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་ཞུ་དགོས་རེད། རྒྱལ་བ་རིན་པོ་ཆེའི་མཚན་ཆ་ཚང་དཔེ་ཡག་པོ། ཨོ་ལགས། ཡེས། དེ་དཔེ་གལ་ཆེན་པོ་རེད། ཨ་ཡ། ད་གོང་ས་མཆོག་ཕྱི་ལོ་གང་གི་ཟླ་བ་དང་ཚེས་པ་ག་དུས་ལ་སྐུ་འཁྲུངས་པ་རེད། སྐུ་འཁྲུངས་ཡ། རེད་ད། ཨོ། མཐོང་མ་སོང་། དཔེ་ཡག་པོ་འདུག་ཨོ་ཡ། ད་ཨ་ནི་ཁྱེད་རང་ཨིན་ཇི་ནང་ལོགས་ལ་མར་ལབ་ན་འགྲིག་རེད། ནའིན་ཊི་ག་ཚོད་ལ་སྐུ་འཁྲུངས་པ་རེད། ཨ་ནི་ཟླ་བ་ག་ཚོད། ཚེས། ཌེ་ཊི་ག་ཚོད་ལ་རེད། Date of birth. སྤྱི་ལོ་1900 35། ཟླ་བ་བདུན་པའི་ཚེས་6། So 1935, July 6. ཨོ། དེ་ཡང་དགའ་ཆེན་ལགས་ད་དཔེ་ཡག་པོ། ལགས་སེ། གོང་ས་མཆོག་ཨ་ནི་ཕྱི་ལོ་1935་ཟླ་བ་བདུན་པའི་ཚེས་6་ཉིན་མོ་འདི་ལ་སྐུ་འཁྲུངས་པ་རེད། འགྲིག་སོང་། ཨང་ཀི་10་བྱས། ཨོ་ཡ། ཨོ་འདི་ཡག་པོ་འདུག་མང་ཆེ་ཤོས་འདི་ག་བ་ལ་འཁྲུག་གི་རེད་ལབ་ན། སྤྱི་ཟླ་བདུན་པའི་གི་ཚེས་6་དང་དྲུག་པའི་7་གཉིས་འཁྲུག་གི་ཡོད་རེད། ཡ་ཡ་དཔེ་ཡག་པོ་འདུག་འདི་ཡག་པོ་ཞེ་པོ་ཅིག་གསུངས་སོང་། ཐུགས་རྗེ་ཆེ་གནང་། ལགས་སེ། དྲི་བ་གཞན་པ་དེ། ད་གོང་ས་མཆོག་ད་ཆུང་ཆུང་སྒང་ནས་ཨ་མདོ་ལ་སྐུ་འཁྲུངས་པ་རེད་དེ། ཁོ་ཆུང་ཆུང་སྒང་ནས་རྒྱལ་བ་རིན་པོ་ཆེ་Reincarnation of the 13th Dalai Lama། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་རེད་ལབ་ནས་ངོས་འཛིན་གནང་རེད་བ། རེད་མ་རེད། ངོས་འཛིན། རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་13་པའི་གི་ཡང་སྲིད་རེད་ལབ་ནས། ཁོ་རྒྱལ་བ་རིན་པོ་ཆེ་རེད་ལབ་ནས་ངོས་འཛིན་བྱས་རེད་བ། ངོས་འཛིན་བྱེད་མཁན་གནང་མཁན་ཅིག་ཡོད་རེད་བ། གནང་མཁན་དེ་མི་བླ་མ་དེ་གི་མིང་ལ་ག་རེ་ཟེར་གི་ཡོད་རེད། རྭ་སྒྲེང་རིན་པོ་ཆེ། ཨོ། དེ་ཡང་ཚ་བོ་འདྲ་ལགས། ལགས་སེ། རྒྱལ་བ་རིན་པོ་ཆེ་ད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པའི་གི་ཡང་སྲིད་ཡིན་པ་ཕ་གིའི་ངོས་འཛིན་གནང་མཁན་དེ་ནི་རྭ་སྒྲེང་རིན་པོ་ཆེ་རེད། དེ་ཡང་ཡག་པོ་གསུངས་སོང་། དཔེ་ཡག་པོ་གསུངས་སོང་། སྐུ་མདུན་གྱི་ལྟད་མོ་ནང་ལ་མགོ་མགོ་དེ་ལ་ཡོད་པ། འོ་དེ་རེད། འོ་ཡ། ད་དྲི་བ་འདི་གལ་ཆེན་པོ་རེད་ད། ད་རྭ་སྒྲེང་རིན་པོ་ཆེ་ཡིན་ན་ཁྱེད་རང་གིས། རྭ་སྒྲེང་རིན་པོ་ཆེ་གིས་དང་པོ་དང་པོ་བརྟག་དཔྱད་བྱེད་དུས་ལྷ་མོའི་བླ་མཚོ་ནང་ལ་མཚོ་ནང་ལ་ཅིག་བལྟ་བསྡད་དུས་ཙམ་པ་ལ་བི་ཞན་ཅིག་གཟིགས་སྣང་ལ་འཆར་སྣང་ཅིག་བི་ཞན་ཅིག་བྱུང་བ་རེད་བ། བི་ཞན་ག་རེ་བྱུང་བ་རེད། ཨ་ཀ་མ། ཨོ། དཔེ་ཡག་པོ། ཨོ་རྭ་སྒྲེང་རིན་པོ་ཆེ་གི་གཟིགས་སྣང་ལ་ཡང་ནི་ཨ་ཀ་མ་ཟེར་ཡ་ཅིག་བྱུང་བ་རེད། དེ་ཡང་ཡིག་འབྲུ་གསུམ་དེ་བྱུང་བ་རེད། དེ་ལ་བརྟེན་ནས་ཨ་ཨ་མདོ་དང་ཀ་སྐུ་འབུམ་དང་ད་མ་དེ་གས་དེ་ད་ཀརྨ་པ་གི་གནས་ཟེར་ན་ཡང་འདྲ་འདུག་ཡང་མིན་ན་ལྷ་མོ་དོན་གྲུབ་ཟེར་ན་ཡང་ད་གང་ཅི་དེ་འདྲས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ངོས་འཛིན་བྱས་པ་རེད། འགྲིག་སོང་། ཨང་ཀི་10་ཅིག་གནང་རོགས་གནང་། ལགས་སེ། དཔེ་ཡག་པོ་འདུག་ད་འདི་ཡང་གལ་ཆེན་པོ་ཅིག་རེད། ལགས་སེ། ད་འདི་ཡང་དྲི་བ་འདི་གལ་ཆེན་པོ་རེད་ད། གོང་ས་མཆོག་གིས་ད་ལྟ་བར་དུ་དེབ་དབྱིན་ཇི་ནང་ལ་དེབ་120 30་ཞིག་བརྩམས་གནང་ཡོད་རེད། དེ་འདྲས་བརྩམས་ཡོད་པའི་ནང་ལོགས་ནས་ད་ལྟ་བར་དུ་best selling, international best seller, best seller གི་དེབ་སྐད་གྲགས་ཆེ་ཤོས་གསུམ་ཡོད་རེད། གསུམ་དེ་གི་མིང་ག་རེ། Ethics to a New Millennium. Art of Happiness. གཉིས་པ། གསུམ་པ་དེ། གསུམ་པ་དེ་ང་ཧ་གོ་མེད། བསམ་བློ་བཏང་ཡ་དུས་ཚོད་ཡོད་རེད། ཁྱོད་ལམ་སང་ལབ་དགོས་མ་རེད་ལབ་ཡིན་པ་ངས། སེ་ཀན་30་བསམ་བློ་བཏང་ཡ་ཡོད་རེད། ད་གིན། རེད། དྲི་བ་བཏང་ཡ་ཡོད་མ་རེད། ཁྱེད་རང་གིས་འདི་རེད་ལབ་ནས་ང་ལ་ལབ་ཡ་རེད། Freedom in Exile ལབ་ཡིན། གཏན་འཁེལ་སོང་ན་ང་ལ་ལབ། གཏན་འཁེལ་ཚར་ཡིན། ཡ་ག་རེ་ག་རེ་རེད། Freedom in Exile, Art of Happiness, ཨ་ནི་Ethics to a New Millennium. ཨོ་ཡ། གོང་ས་མཆོག་གི་དཔེ་དེབ་སྐད་གྲགས་ཆེ་ཤོས་གསུམ་དེ། Art of Happiness, Ethics for New Millennium, Beyond Religion. ཨོ། ཨོ། ཡག་པོ་འདུག་ལགས་སེ། འདི་གཉིས་དེ་འགྲིག་ཡོད་རེད་བ། ཨོ་ཡ། འགྲིག་ཚར་རེད། ཞུ་རེད་ཚར་རེད་ཁྱེད་རང་། ལགས་སེ། ལགས་སེ། ང་ཚོ་ཨ་ནི་དེ་རིང་གི་ཨ་ཡ་ག་འདྲ་སེ་འདི། ཡ། ཡ། ལགས་སེ། ཐུགས་རྗེ་ཆེ། ཨ་ནི་ད་དེ་རིང་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་བུ་མོ་མེ་ཏོག་གི་དྲི་རྩད་ཆེན་མོ་དེ། དྲི་བ་20་ཐམ་པ་ཆ་ཚང་ཅིག་ཚར་སོང་། ད་དྲི་བ་20་ཐམ་པ་ཚར་ཡོང་དུས་ངས་ཚོད་དཔག་བྱས་ན་ད་ལྟ་དྲི་བ་15་གི་ནང་ལོགས་ནས་གཉིས་མ་གཏོགས་ཆ་ཚང་ལ་འགྲིག་པ་བྱས། དྲི་བ་ལྔ་ཕྱིན་པ་དེའི་ནང་ལོགས་ནས་གཅིག་མ་གཏོགས་ཆ་ཚང་འགྲིག་ཡོད་ཅེས་བཤད་རེད་ཤག་དེ་འདྲ་ཡིན་ཙང་ལགས་སོ། ད་དེ་རིང་ཁྱེད་རང་རྦད་དེ་དྲི་རྩད་ཧ་ལས་པ་ཡག་པོ་ཞེ་པོ་གནང་སོང་། ཨ་ནི་དེ་ལ་ ཐུགས་རྗེ་ཆེ་དང་འཚམས་འདྲི་ཡོད། ཨ་ནི། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་ཆེ། དཔེ་ཡག་པོ་འདུག་ཨ་ནི་ད་ཨ་ཅང་ཅང་མ་ཤེས་པ་ཡང་ཡོད་ཆོག་རེད། ཤེས་པ་ཡང་ཡོད་ཆོག་རེད། ཨ་ནི་ཤེས་པ་ཡོད་ན་ཨོ་ད་ང་ཡག་པོ་སྦྱངས་ཤག་བསམ། མ་ཤེས་པ་ཡོད་ན་ཨོ་དང་དུ་ང་སྦྱང་དགོས་འདུག་བསམ། ཡང་ཚང་མ་ཤེས་སོང་ན་ཡང་རྗེས་མ་སྦྱང་སྙིང་བྲོ་མ་རེད། ཨོ་ད་ང་ད་ཞེ་པོ་ཤེས་ཀྱི་ཡོད་ས་རེད་ད་བསམ་ཡ་ཅིག་རེད་བ། ཡང་ཅི་ཡང་མ་ཤེས་ན་ཨོ་མ་ད་ལྟ་ང་གང་ཡང་ཤེས་ཀྱི་མི་འདུག་བསམ་ནས་ཉོབ་ཡ་ཆོག་ར། ད་ལྟ་ཁྱེད་རང་ནི་བརྒྱ་ཆ་འདྲ་པོ་ཅིག་ཡིན་ན་90་ནས་ལྷག་ལྷག་སོང་ཨ། རེད་མ་རེད། ནི་འདི་འདྲའི་བྱས་ནས་སླེབས་འོང་དུས་ཙམ་པ་ལ་གཟའ་15་ནང་ལོགས་ནས་གཉིས་མ་གཏོགས་ཆ་ཚང་ད་ཆ་ཚང་འགྲིག་ན་ནི་ཡག་པོ་རང་ཡོད་མ་རེད། རེད་བ། རེད་མ་རེད། དེ་འདྲ་ཡིན་ཙང་15་ནང་ལོགས་ནས་གཉིས་མ་གཏོགས་ཆ་ཚང་འགྲིག་རེད། ལྔ་ནང་ལོགས་ནས་གཅིག་མ་གཏོགས་བཞི་ཀ་ཆ་ཚང་འགྲིག་པ་རེད། དེ་འདྲ་ཡིན་ཙང་དུས་ཞེ་པོ་ཞེ་དྲག་གི་དཔེ་པར་སེན་ཊེཇ་ཟེར་བ་རེད། བརྒྱ་ཆ་དཔེ་མཐོ་པོ་རེད། བརྒྱ་ཆ་90་ལྷག་ཡོད་པ་ཡིན་ཙང་ཞེ་དྲག་ཡག་པོ་རེད། ཨ་ནི་ད་ཁ་སང་ཉི་མ་ངས་ཁྱེད་རང་ལ་དེ་ཞུས་ཡོད་རེད་བ། ག་རེ་ཟེར་རེད། ཁྱེད་རང་ཡག་པོ་བྱེད་ཐུབ་སོང་ན་ངས་ཁྱེད་རང་ལ་རྔན་པ་ཅིག་སྤྲད་ཀྱི་ཡིན། ད་ཁྱེད་རང་རྔན་པ་ག་རེ་དགོས་ལབ། ཧ་གོ་མེད། ནོ་རྒན་ལགས་ཉོ་མ་རེད། པཱ་ལགས་ཉོས་རེད་ར། རྔན་པ་ངས་ཉོ་རེད་ཟེར་ན། རྔན་པ་ཨ་ནི་ངས་ཉོས་ནས་བསྐུར་ས་གང་ཡོད་མ་རེད་བ། ཨ་ནི་པཱ་ལགས་ཉོ་གི་རེད། པེ་ཤག་ངས་སྤྲད་ཀྱི་ར། ཨ་ནི། ཨོ་དེ་བྱས་ནས་ངས་རྔན་པ་སྤྲད་ཀྱི་ཡིན་ལབ་པ་རེད། མ་གཞི་ངས་ཅ་ལག་ག་པར་བསྐུར་ཐུབ་རེད། དེང་སང་ཅ་ལག་བསྐུར་ས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཁྱེད་རང་ཨ་ནི་བསམ་བློ་ཞིག་བཏང་རེད་བ། ཁྱོད་གོང་ཆེན་པོ་དེ་འདྲ་མ་ལབ་མ་གཞི། ང་དེ་འདྲ་པེ་ཤག་ཡོད་མ་རེད་ད། ཨ་ནི་ཉུང་ཉུང་ཅིག་ལབ་རེད་བ། ཨ་ནི་ངས་ནི་པཱ་ལགས་ལ་ཉོས་ཤོག་ལབ་དགོས་རེད་བ། ལགས་སེ། དེ་འདྲས་ཅིག་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གིས་བོད་ཡིག་ཡག་པོ་ཞེ་པོ་སྦྱངས་གནང་གི། ཨ་ནི་ཁྱེད་རང་པཱ་ལགས་དང་ཨ་མ་ལགས་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཨ་ནི་བློ་བཟང་ལགས་ཡང་བཀའ་དྲིན་ཆེ། ཨ་ནི་ཁྱེད་རང་གི་སྤུ་གུ་ལ་དེ་འདྲས་ཀྱི་མཐུན་འགྱུར་དང་ཨ་ནི་བསམ་བློ་དེ་འདྲས་ཁྱེད་རྣམ་པ་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་རྒན་ལགས།